བཀྲ་ཤིས་བདེ་ལེགས། དེ་རིང་འདི་ལ་ཡང་ཤེས་རབ་ཟེར་གྱི་དྲ་ཚིགས་ཅིག་རེད། དེའི་སྒང་ལ་ཡར་སོ་སོ་གི་སློབ་ཚན་བཟོས་བྱས་ནས་ནི། ད་ཡར་དྲ་རྒྱ་སྒང་ལ་བཞག་སྟངས་དེའི་སྐོར་ལ་ཞུ་ཡ་ཡིན། དང་པོ་ང་ཚོས་བཤད་ཀྱི་ལ། ཤེས་རབ་ཟེར་གྱི་དྲ་ཚིགས་དེ་ད་ལྟ་ཨིན་ཇི་གི་edX གཙོས་པའི་གི་དྲ་ཐོག་ནས་སློབ་ཚན་སྦྱང་ས་དེ་ནི་དང་། ཨོ་དེ་འདྲ་འདྲ་བོ་ཅིག་ད་བོད་པའི་སྤྱི་ཚོགས་ནང་ལ་ཡོང་ཡ་གི་ཐབས་ཤེས་ཡོད་ན་ཡག་པོ་འདུག་ཟེར་བྱས་ནས་ནི་དེ་ཡོང་ཡ་གི་འདུག་ཐབས་ཤེས་གཏོང་གི་ཡོད་རེད། ད་ད་ལྟ་བོད་པའི་སྤྱི་ཚོགས་ནང་དེ་འདྲ་མེད་པ་རེད་ཟེར་ན་ཡོད་ཡོད་རེད། ད་ལྟ་ང་ཚོ་ཨ་ར་པ་ཙ་ལ་ཡ་ཅིག་ང་ཚོ་གི་བཟོས་ཡོད་རེད། edX དང་གཅིག་པ་གཅིག་རྐྱང་རེད། ཁོའི་ནང་ལོགས་ལ་སློབ་ཚན་མང་པོ་བཞག་ཡོད་རེད། སློབ་ཚན་ད་ག་ནང་བཞིན་བཞག་ཡོད་པ་མ་ཚད་སློབ་ཚན་དེ་གའི་སྟེང་སོ་སོ་གི་སློབ་ཚན་ལེན་མཁན་ཡིན་ན་འདྲ་ག་སྦྱང་མཁན་ཡིན་ན་འདྲ། ག་འདྲ་བྱེད་ཡ་ན་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། ཨ་ར་པ་ཙ་ཟེར་ཡ་འདི་ད་ལྟ་གི་བོད་ནང་ལོགས་ཀྱི་བོད་མི་དེ་ཚོ་གི་ཆེད་ལྟ་ཐུབ་ཡས་ཀྱི་ཆེད་དུ་ཨ་ནི་ནང་ལོགས་ཀྱི་ནང་དོན་དེ་གའི་སྟེང་ཨ་ནི་ཆབ་སྲིད་དང་འབྲེལ་བ་མེད་རྒྱུ་བྱས་ནས་བཞག་ཡོད་རེད། ད་ལྟ་ང་ཚོ་གི་གསར་བ་དེ་ལ་ག་རེ་ཟེར་བ་ཟེར་ན་ཤེས་རབ་ཟེར་གི་རེད། ངས་འདི་ལ་ཅིག་བྲིས་ནས་ལྟ་ཆོག་ག་ཤེས་རབ.org ཟེར་ཅིག་ད་དེ་འདུག་སེ་བྲིས་ཤིག་ད། ནི་འདུག་སེ་ཡོང་གི་རེད། ཤེས་རབ་འདི་ད་ལྟ་གསར་བ་རེད། དེའི་ནང་ལོགས་ལ་སློབ་ཚན་མང་པོ་ཞེ་དྲག་ཞིག་ཡོད་མ་རེད། ནི་ཕྱི་ལོགས་ཀྱི་བོད་མི་མང་པོ་ཞིག་གིས་དེའི་ནང་ལོགས་ལ་སློབ་ཚན་བཞག་རོགས་བྱེད་ན་ཟེར་ནས་ང་ཚོ་གི་ད་འདི་གི་བསམ་བློ་དེ་བཏང་ནས་འདི་བཟོས་ཡོད་རེད། ད་དེ་ག་འདྲ་ཞིག་ཡོད་རེད་ཟེར་ན་ངས་ད་ལྟ་འདི་བོད་ཡིག་ནང་ལོགས་བསྒྱུར་ཡོད་རེད། ནི་ཚང་མ་བསྒྱུར་ཡོད་མ་རེད། གང་ཡིན་ན་ཡང་ད་བོད་ཡིག་ནང་བསྒྱུར་ཡས་ཀྱི་ཐབས་ཤེས་མང་པོ་བྱས་དང་བྱེད་བཞིན་པ་རེད། བསྒྱུར་དང་བསྒྱུར་བཞིན་པ་རེད། བོད་ཡིག་ནང་བསྒྱུར་ཚར་བའི་རྗེས་ལ་འདི་གི་ནང་ལོགས་ལ་སློབ་ཚན་གཅིག་དེའི་ནང་ལོགས་ལ་བཞག་འདུག་ང་ཚོས་ག་འདྲ་ཞིག་ཡོད་མེད་ཅིག་ལྟ་བཞག་རོགས། འདི་ཚོའི་ནང་ལོགས་ཅིག་ལྟ་ཞིག་ད་ནི་སློབ་ཚན་གྱི་སྐོར་ལ་སློབ་ཚན་གྱི་སྐོར་ཡོད་རེད། ཆ་རྐྱེན་ག་འདྲ་ཚང་དགོས་ཀྱི་ཡོད་མེད། དེ་ནས་ད་སློབ་ཚན་འདི་སྒྲིག་མཁན་དེ་སུའི་མིང་གི་ལོ་རྒྱུས་དང་པར་བཅས་པ་འདི་བཞག་འདུག་དེ་ནས་ནང་ལོགས་བཙུགས་ཀྱི་ཡིན་ལབ་ནས་འདུག་སེ་ནང་ལོགས་བཙུགས་ཤིག་ད་ཁོ་གིས་ག་འདྲ་བྱས་ལབ་ན། ཐོ་འགོད་བྱས་ནས་ནང་འཛུལ་བྱེད་དགོས་ཀྱི་ཡོད་རེད། དེ་ནས་ངས་ནང་འཛུལ་བྱས་བཞག་པ་རང་། ནང་འཛུལ་བྱས་ནས་ང་ཚོ་སློབ་ཚན་རོབ་ཙམ་ཅིག་ལྟ་བཞག་དེ་ནང་ལ་འཛུལ། དེ་ནས་སློབ་ཚན་ལ་གཟིགས། སློབ་ཚན་ལྟ་བ་རང་། སློབ་ཚན་དེ་ད་དེ་དམ་པ་འདི་འདྲ་ཅིག་ཤར་ཡོང་གི་རེད། དེ་གི་ནང་ལོགས་ལ་སློབ་ཚན་ཁོ་རང་རང་ལྟ་ས་འགྲོ་གི་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོས་གི་དེ་གི་ནང་ལོགས་ལ་སྡེ་ཚན་དང་པོ་ཉེར་མཁོ་ཟེར་ཡ་དེ་གི་མཉེན་ཆས་ཀྱི་རིགས་ནང་ལོགས་ལ་ཅིག་ལྟ་བ་ཡིན་ན། དེ་གི་ནང་ལོགས་ལ་དང་པོ་དེ་ག་རེ་འདུག་ག་རེ་དགོས་ཀྱི་ཡོད་མེད་དེ་ལབ་འདུག་དེ་ནས་ང་ཚོ་གི་དཔེ་ཆ་བཞག་ན་གཉིས་པ་དེ་སྒང་ལ་ཅིག་ནས་ནས་ཅིག་ལྟ་དགོས་ར། དེ་གི་ནང་ལོགས་ག་རེ་འདུག་ལབ་ན། གིཕ་ལབ་ད་འགུལ་རིས། འགུལ་རིས་ཀྱི་རིགས་དེ་བཞག་ཐུབ་ཀྱི་ཡོད་རེད། བརྙན་བཞག་ཐུབ་ཀྱི་ཡོད་རེད། འགུལ་རིས་བཞག་ཐུབ་ཀྱི་ཡོད་རེད། པར་བཞག་ཐུབ་ཀྱི་ཡོད་རེད། དེ་ནས་ཕབ་ལེན་བྱེད་ཡ་དེ་འདྲ་ཡོད་ན་ཕབ་ལེན་བྱེད་ཡ་དེ་འདྲ་ཡང་ན་བཞག་ཐུབ་ཀྱི་ཡོད་རེད། འདི་ནས་ནས་ཕབ་ལེན་བྱེད་ཡོང་གི་འདུག་དེ་ནས་ཁོ་རང་ཡི་གེའི་ནང་ལོགས་ལ་བཞག་ཐུབ་ཀྱི་ཡོད་རེད། དེ་གི་མ་ཟད་ནས་དེ་གི་ནང་ལོགས་ལ་དྲི་བ་དྲིས་ལན་བཞག་ཡ་ཡོད་རེད། བརྙན་བཞག་ཡ་ཡོད་རེད། པར་བཞག་ཡ་ཡོད་རེད། སྒྲ་བཞག་ཡ་ཡོད་རེད། ཚང་མ་བཞག་ཐུབ་རེད། གཉིས་པ་དེ་དེ་ལ་ཡང་ལྗིད་ལབ་ནོ་ཅིག་ནོར་བསྡད་འདུག་ཡར་ལྗིད་ལབ་རེད། དེ་ནས་སོ་སོའི་གི་སློབ་ཚན་དེ་ག་འདྲ་སེ་ལེན་ཡོད་མེད་དང་ལེན་པ་ལ་ག་ཚོད་དགོས་ཀྱི་ཡོད་མེད་དང་དེ་ཚོ་ཚང་མ་འདི་གི་ནང་ལོགས་ལ་རེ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 ་བྱས་ནས་ལྟ་ཐུབ་ཀྱི་རེད། ད་སོ་སོ་གི་ཚད་ག་བ་སེ་ལ་སླེབས་ཡོད་མེད་དེ་རེད་བ། དེ་ནས་བགྲོ་གླེང་ལབ་ན་ཌིས་ཀ་ཤན་ཟེར་དགོས་རེད། དེ་ནས་མཆན། ནོ་ཊི་ཟེར་གི་འདུག་ཨ། དེ་ནས་ཝི་ཁི། དེ་ནས་སློབ་སྟོན་པ་དེ་འདྲ་བོ་ཆ་བཞག་ཡོད་ན་ད་དགེ་རྒན་འདྲ་བོ་ཆ་བཞག་ན་དགེ་རྒན་གྱིས་དེ་གི་ནང་ལོགས་ནས་སློབ་མ་རེ་རེ་གི་གནས་ཚུལ་བྱས་ནས་ལྟ་ཐུབ་ཀྱི་རེད། རེ་རེ་གི་གནས་སྟངས་ག་འདྲ་ཡོད་མེད་དེ་ཚང་མ་ལྟ་ཐུབ་ཀྱི་རེད་ཅེས་ནས་ཞུ་ཡ་ཡིན། ད་འདི་དེ་ངས་དཔེ་མཚོན་གྱི་ཚུལ་དུ་ནི་ད་ཤེས་རབ་ལབ་ཡ་གི་སློབ་འདི་ག་འདྲ་སེ་ཡོད་མེད་དེ་ངས་ངོ་སྤྲོད་བྱས་ཡིན་ར། ད་འདི་གི་ནང་ལོགས་ལ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ནས་སློབ་ཚན་མང་པོ་ཅིག་ཡར་བཞག་དགོས་ཀྱི་ཡོད་ར། ད་བཞག་དུས་ཙམ་པ་བཞག་སྟངས་དེ་ག་འདྲ་ཡིན་མིན་དེ་ནི་ངས་ད་ལྟ་ད་འདི་ནི་བརྙན་འདི་གི་རྗེས་ལ་མུ་མཐུད་དུ་ནི་ངས་ནི་བཞག་སྟངས་དེའི་སྐོར་ལ་ཡང་ནི་ད་བརྙན་ཐུང་ཐུང་རེ་བཟོ་བཟོ་བྱས་ནས་ཡར་བཞག་ཡིན། ཐུགས་རྗེ་ཆེ།